ས་བཅད་སྦྱོང་གི་འདུག་བ། ད་དེ་ཁོ་རང་འཇུག་པ་རྩ་འགྲེལ་གྱི་དགོངས་པ་ལེན་སྟངས་དང་ཕྱོགས་མཐུན་པ་ཡིན་པ་རུ་ཆེ། འདི་རེད་འདུག་བ། ད་དེ་ཤེས་རབ་ལེའུ་ནང་ལོགས་ཀྱི་རྩོད་པ་རྒྱབ་བཤད་དེ་ཚོ་འདི་ན་ཚུར་བཀོད་བཤད་དེ་རང་རེད། ད་དེ་གིས་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་ནི་དབུ་མ་ཐལ་འགྱུར་ལྟ་བ་འཛིན་མཁན་ཡིན་པ་ཟེར་བ། འོ་དེ་འདྲ་བ་ཞིག་ཤེས་ཐུབ་ཀྱི་རེད་བ་ད། གཉིས་པ་ནི། འདི་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡང་བཞེད་དེ། ད་དེ་འཇུག་པ་རྩ་འགྲེལ་གྱི་མ་ཁུངས་གཏུགས་ཡ་དེ་གལ་མ་རེད་བ། དེ་ཁོ་རང་བྱུང་རབས་ཀྱི་ཆ་ནས་བྱས་ན་དེ་སྔོན་ལ་ཡ་ཆགས་བསྡད་ཡོད་རེད་བ། སྤྱོད་འཇུག་ལས། བདེན་པ་མཐོང་བས་གྲོལ་གྱུར་ཅིང་། སྟོང་ཉིད་མཐོང་བས་ཅི་ཞིག་བྱ། ཞེས་བདེན་བཞི་མི་རྟག་སོགས་16་མཐོང་བའི་ལམ་གྱིས། ཉོན་མོངས་ལས་གྲོལ་བར་འགྱུར་བས། ཉོན་མོངས་ཟད་པའི་དོན་དུ་རང་བཞིན་མེད་པའི་སྟོང་ཉིད་མཐོང་བ་མི་དགོས་སོ་ཞེས་པའི་ལན་དུ། ད་དེ་དེ་འདྲ་ཅིག་རང་རྒྱུད་པ་མན་ཆད་ཀྱི་ཁོ་རང་ཚོ་བསམ་ཚུལ་ཅིག་ཡོད་རེད་བ། འོ་དེ་བྱས་ད་བསམ་ཚུལ་དེ་ཚོ་གསལ་པོ་བཟོས་བཞག་རེད་བ། ད་དེ་ལས་ཡར་ག་རེ་ཟེར་སྐྱོན་མེད་ཀྱི་ལན་ཟེར་དགོས་རེད་ག་རེ། གང་ཕྱིར་ལུང་ལས་ལམ་འདི་ནི། མེད་པར་བྱང་ཆུབ་མེད་པར་གསུངས། ཞེས་དང་། ཞེས་རང་བཞིན་གྱིས་གྲུབ་པའི་སྟོང་པར་མཐོང་བའི་ལམ་འདི་མེད་པར་བྱང་ཆུབ་གསུམ་གང་ཡང་ཐོབ་པ་མེད་པར་གསུངས་ཏེ། གསུངས་ཚུལ་ནི་སྤྱོད་འཇུག་འགྲེལ་ཆེན་ལས། སྤྱོད་འཇུག་འགྲེལ་ཆེན། དེ་ནི། སྤྱོད་འཇུག་འགྲེལ་ཆེན་དེ་བསྟན་བཅོས་བྱས་ནས་སུས་མཛད་པ་ཡིན་ན། གསལ་པོ་ཞིག་དྲན་མ་སོང་སྟེ། སློབ་དཔོན་ཤཱནྟི་པས་མཛད་པའི་སྤྱོད་འཇུག་འགྲེལ་པ་ཅིག་ཡོད་རེད་བ། དེ་མིན་འགྲོ་བསམ་གི། སྤྱོད་འཇུག་འགྲེལ་ཆེན་ཟེར་དེ། འདི་གྲགས་ཆེ་རེད་ཅེས་འདུག་བ། སྤྱོད་འཇུག་འགྲེལ་ཆེན་ཨ་ནི། དེ་བྱས་དེ་བྱས་དེ་བྱས་ག་བ་འདུག་འདི་ན་ག་རེ་གསུངས་ཡོད་རེད་ཟེར་ན། ཁུངས་ཚོ་ག་རེ་དྲངས་ཡོད་རེད་ཟེར་ན། ཡུམ་གྱི་མདོ་ལས་དངོས་པོའི་འདུ་བྱེད་ཅན་ལ་ཐར་པ་མེད་པ་དང་། དུས་གསུམ་གྱི་རྒྱུན་ཞུགས་ནས། རང་རྒྱལ་གྱི་བར་རྣམས་ཤེར་ཕྱིན་འདི་ཉིད་ལ། ཤེར་ཕྱིན་འདི་ཉིད་ལ་བརྟེན་ནས་ཐོབ་པར་གསུངས་པ་དྲངས་པ་ལྟར་ཡིན་གྱི། བླ་ན་མེད་པའི་བྱང་ཆུབ་རྐྱང་པ་ལ་བྱེད་པ་མིན་ནོ། ད་ལུང་དེ་ཚོ་འོག་ལ་མ་འོག་ལ་ཡོང་གི་ཡོད་བསམ་སོང་། དེ་ནས། ད་དེ་ཚོ་གོ་བ་ལེན་སྟངས་ཀྱི་ཁྱད་པར་ཅན་འགྲོ་ལྡོག་ཁ་བོ་རེད་བ། ད་དངོས་པོའི་འདུ་བྱེད་ཅན་ལ་ཐར་པ་མེད་ཟེར་དེ་ཚོ་རེད་བ། ང་ཚོ་དཔེར་ན་གཟུགས་འདྲ་བོ་བྱས་ན་ཅིག་ག་རེ་ཟ། ཁོ་ཆགས་ས་གི་ཡུལ་དེ་ཚོ་ཅིག་འདུ་ཤེས་ཀྱིས་ང་ཚོ་ཚད་མ་འཛིན། བདེན་པ་མངོན་པར་བདེན་པར་གྲུབ་པའི་ཚུལ་གྱིས་ཚད་མ་འཛིན་ནས། རེད་བ། ཚད་མ་འཛིན་ནས་ཁོ་འདུ་ཤེས་འགྲོ་གི་ཡོད་རེད་བ། འདུ་ཤེས་ནས་ཁོ་ཅིག་སྐྱེས་པའི་ཕྱོགས་ནས་བུད་མེད་ལ་ལྟ་སྟངས་འདྲ་བོ་འདུག་ཁོ་གདོང་པ་འདྲ་བོ་རྐྱང་རྐྱང་ཅིག་གང་ནས་རྦད་དེ་ཡིད་དབང་འཕྲོག་འགྲོ་ཡ་འདྲ་བོ་ཞིག་རེད་བ། ད་དེ་གི་ཁོ་བུད་མེད་ཀྱི་ཕ་གི་ཁྱད་ཆོས་100%་ནས་1%་མཚོན་ཐུབ་ཀྱི་མ་རེད་བ། བུད་མེད་དེ་དངོས་གནས་དོན་དངོས་ལ་ག་འདྲ་ཅིག་ཡིན་པ་རེད་བ། མཚོན་ཐུབ་ཡ་ཁོ་རང་ཡོད་མ་རེད་བ། ཁོ་གླང་པོ་ཆེ་གིས་ང་ཚོ་སྣ་ལྕགས་འདྲ་བོ་ཅིག་དང་གཞུ་གུ་འདྲ་བོ་ཅིག་རྐྱང་རྐྱང་ཁྱེར་ནས་ཨ་ནི་གླང་པོ་ཆེ་ཞེ་པོ་ཅིག་རེད་ཤག་བསམ་བསམ་འདྲ་བོ་ཅིག་ཡིད་དབང་འཕྲོག་འདྲ་བོ་ཆགས་རེད་བ། གླང་པོ་ཆེ་གིས་ཁོ་རང་གི་ལུས་ག་རེ་ཟ། ཁོ་མདུན་ནས་མར་བལྟས་ན་རྒྱབ་མཐོང་གི་མ་རེད། རྒྱབ་མར་བལྟས་ན་མདུན་མཐོང་གི་མ་རེད། རེད་བ། གཡས་ཆེན་པོ་དེ་ཚོ་དྲངས་ཏེ་གཡས་ལ་འགྲོ་ན་གཡོན་མཐོང་གི་མ་རེད། གཡོན་ལ་འགྲོ་ན་གཡས་མཐོང་གི་མ་རེད། འདི་འདྲ་ཞིག་རེད་འདུག་རེད་བ། ཁོ་དུས་ཚོད་གཅིག་ལ་ཕྱོགས་ཐམས་ཅད་མི་མཐོང་གི་ཅིག་རེད་འདུག་བ། དངོས་པོ། ཟུར་འདྲ་བོ་རེ་རེ་ཁྱེར་ནས་དེ་གང་ནས་བདེན་པ་མངོན་པར་འདུ་ཤེས་རེད་བ། ཨ་ནི་ཁོ་ཆགས་སྡང་སྐྱེ་འགྲོ་གི་ཡོད་ས་རེད། ཕར་ཕྱོགས་ཀྱིས་སོ་སོ་ལ་ཅིག་གྲ་སྒྲིག་མ་སྒྲིག་གནོད་པ་འདྲ་བོ་ཆུང་ཆུང་ཅིག་སྐྱེལ་ན་ཡང་དེ་རྒྱུ་མཚན་བྱས་ནས་ཁོ་དེ་གི་མངོན་པར་འདུ་ཤེས་སྟངས་འདྲ་བོ་དེ་སྡུག་ཅག་ཞེ་པོ་ཡིན་པར་འདུ་ཤེས་འགྲོ་གི་ཡོད་རེད་བ། ཨ་ནི་ཁོང་ཁྲོ་ཤུགས་ཆེན་པོ་སྐྱེ་བསྡད་ཡ། འཁོན་འཛིན་ཤུགས་ཆེན་པོ་སྐྱེ་ཡ། ཁོ་ང་ཚོ་དེ་ག་རེ་ཟ། རྣམ་རྟོག་གིས་ཕར་ཕྱོགས་ཀྱིས་སོ་སོ་ལ་མ་དགའ་བ་བསམ་བློ་མེད་པ་ཡིན་ན་ཡང་། ད་ཁོ་ང་ལ་དགའ་གི་མ་རེད་ཟེར་བ། འོ་འདི་འདྲ་ཅིག་ ཁོ་དང་ང་ལ་ཅིག་ག་དུས་ན་ཅིག་ཚེ་ཚེ་འདྲ་བོ་ཅིག་བྱེད་ཀྱི་རེད། ཁོ་ང་ལ་དགའ་གི་ཡོད་མ་རེད་ཟེར། ད་འདི་རྒྱུ་མཚན་དེ་ཞིག་ང་ཚོ་ཞེ་པོ་བཀོད་བསྡད་ཀྱི་འདུག་བ། དེ་བྱས་ན་ཕར་ཕྱོགས་མ་དགའ་བ་བསམ་བློ་དེ་འདྲ་ཡོད་ས་མ་རེད། ཡིན་ན་ཡང་རྣམ་རྟོག་གིས་ང་ཚོ་ཡོད་རེད་བསམ་ནས། ད་ད་ལྟ་དེ་ག་རེ་ཟ། དངོས་པོའི་འདུ་ཤེས་ཅན་ཟེར་དུས་ཙམ་པ་ནི་བདེན་པ་མངོན་པར་ཞེན་པའི་ཞེན་པ་དེ་ཚོ་ལ་གོ་འགྲོ་གི་རེད་བ། ད་དེ་ཡོད་ན་ནི། དེ་རང་འཇགས་བཞག་པ་ཡིན་ན་གང་ཟག་དེ་ལ་ཐར་པ་ཡོད་མ་རེད། ད་དེ་མ་སྤངས་བར་དུ་རེད་བ། དེ་ན། འོ་དེ་ད་ཡང་རྩ་བ་ཞིག་དྲངས་འདུག་ག་རེ། དེ་ནི་བསྟན་རྩ་དགེ་སློང་ཉིད་ཡིན་ན་ཞེས་པས། བསྟན་རྩ་དགེ་སློང་ཉིད་ཡིན་ན་དགེ་སློང་ཉིད་ཀྱང་དཀའ་བ་རྙེད། དཀའ་བ་གནས། ཨ་ནི། སེམས་ནི་དམིགས་དང་བཅས་རྣམས་ལ། མྱ་ངན་འདས་པ་དཀའ་བ་གནས་ཟེར་ཤོ་ལོ་ཀ་གཅིག་གྱུར་དེ་རེད། བསྟན་རྩ་དགེ་སློང་ཉིད་ཡིན་ན་ཞེས་པའི་རྐང་པ་བཞི། རྐང་པ་བཞི་དེ་ང་ཚོ་སྤྱི་དོན་ན་ཡོད་པ། འོ་ད་དེ་རེད། སེམས་བདེན་འཛིན་གྱི་དམིགས་པ་དང་བཅས་པའི་ལམ་གྱིས་མྱང་འདས་མི་ཐོབ་པར། མྱང་འདས་མི་ཐོབ་པ་ཡང་བསྟན་ནོ། དེ་ནས། འོ་དེ། མྱང་འདས་མི་ཐོབ་པ་ཡང་བསྟན་ནོ། དེ་ནི། ད་ཕ་གིར་ང་ཚོ། རང་རྒྱུད་པ་མན་ཆད་ཁྱེད་རང་ཚོ་གིས་ནི། བསྟན་པའི་རྩ་བ། དོན་དམ་པའི་དགེ་སློང་དགྲ་བཅོམ་པ་བཞག་དགོས་རེད་བ་ཟེར་བ། བསྟན་རྩ་དགེ་སློང་ཉིད་ཡིན་ན། དགེ་སློང་ཉིད་ཀྱང་དཀའ་བ་གནས་ཟེར་བ། དེ་ལྟ་བུའི་དོན་དམ་པའི་དགེ་སློང་ཁྱེད་རང་ཚོ་གིས་ནི་འཇོག་པ་དེ། ཁྱེད་རང་ཚོ་ལུགས་གྲུབ་མཐའི་དབང་དུ་བྱས་པ་ཡིན་ན། དེ་ལྟ་བུའི་དགེ་སློང་དེ་ནི་འཇོག་པ་དཀའ་བ་དེ། ཁྱེད་རང་ཚོ་འཇོག་ཐུབ་ཀྱི་མ་རེད་བ་ཟེར་བ། འཇོག་ཐུབ་ཀྱི་མི་འདུག་བ་ཟེར་ད། རྒྱུ་མཚན་ག་རེ་ཟེར་ན། སེམས་བདེན་འཛིན་གྱི་དམིགས་པ་དང་བཅས་པ་ལ། ཨ་ནི་མྱང་འདས་ཐོབ་པ་མེད་པར་གསུངས་པའི་ཕྱིར་ཟེར་བ། མྱང་འདས་ཐོབ་པ་མེད་པའི་ཕྱིར། སེམས་ནི་དམིགས་དང་བཅས་རྣམས་ལ། མྱ་ངན་འདས་པ་དཀའ་བ་གནས། འདི་རྒྱུ་མཚན་ག་རེ་ཟེར་ན། བསྟན་པའི་རྩ་བ་དོན་དམ་པའི་དགེ་སློང་དགྲ་བཅོམ་པའི་འབྲས་བུ། དོན་དམ་པའི་དགེ་སློང་དགྲ་བཅོམ་པའི་འབྲས་བུ་འཇོག་ཤེས་པ་ལ། ཐར་པ་མྱང་འདས་འཇོག་ཤེས་དགོས་ཀྱི་ཡོད་རེད་བ། ཐར་པ་མྱང་འདས་ཁྱོད་ཚོས། ཐར་པ་མྱང་འདས་ཐོབ་མཁན་གང་ཟག་ཅིག་འཇོག་ཤེས་ཀྱི་མི་འདུག་བ། རྒྱུ་མཚན་ག་རེ་རེད་ཟེར་ན། སེམས་བདེན་འཛིན་གྱི་དམིགས་པ་དང་བཅས་པའི་ལམ་གཅིག་ལ་བརྟེན་ནས་ལམ་དེ་འདྲའི་ག་རེ་ཟ། ཁྱོད་རང་ཚོ་གི་དགྲ་བཅོམ་པ་དེ་སེམས་བདེན་འཛིན་གྱི་དམིགས་པ་དང་བཅས་པ་བྱས་ནས། སེམས་འཛིན་གྱི་དམིགས་གཏད་དང་བཅས་པའི་སྒོ་ནས་ཐོབ་རྒྱུ་ཡོད་པ་རེད་བ་བཤད་བསྡད་ཀྱི་འདུག་བ་ཟེར་བ། ད་དངོས་པོའི་གནས་ཚུལ་ལ་དེ་འདྲ་མེད་པ་ཟེར་བ། བདེན་འཛིན་གྱི་དམིགས་གཏད། མཚན་འཛིན་གྱི་དམིགས་གཏད་མ་ཞིག་གི་བར་ལ་ཡ། མ་ཞིག་གི་བར་ལ་ཡ་ཨ་ནི། མཚན་འཛིན་གྱི་ཞེན་པ་དེ་སྤོང་ཐུབ་ཀྱི་མ་རེད། རེད་བ། ད་མཚན་མར་འཛིན་པའི་ཞེན་པ་དེ་མ་སྤངས་པ་དེ་སྲིད་དུ། ད་ཁོ་ག་རེ་མོ་ག་རེ་བྱས་ན་ཡང་། ཆགས་སྡང་ཕྲ་མོ་ཅིག་སྐྱེས་བསྡད་རེད་ཟེར། ད་དེ་གོ་བ་ལེན་དགོས་ཀྱི་འདུག་བ། ཁྱེད་རང་ཚོ་འདོད་པ་ལྟར་གྱི་ཆགས་སྡང་དེ་ཚོ་སྐྱེ་གི་མེད་ན་ཡང་དེ་ཚོ་རགས་པ་རེད། རེད་བ། ད་མཚན་འཛིན་གྱི། མཚན་མར་འཛིན་པའི་མཚན་འཛིན་ཕྲ་མོ་དེ་གིས་དྲངས་པའི་ཆགས་སྡང་ཕྲ་མོ་ཅིག་སྐྱེ་བསྡད་ཀྱི་རེད། དེ་ཡིན་དུས་ནི། འདི་ཕྲ་རྒྱས་ཐམས་ཅད་སྤངས་པའི། ཕྲ་རྒྱས་ཕྲ་རགས་ཐམས་ཅད་སྤངས་པའི་ཐར་པ་མྱ་ངན་ལས་འདས་པ་འཇོག་ཤེས་ཀྱི་མི་འདུག་བ་ཟེར་བ། འཇོག་པ་དཀའ་བ་ཡིན་པའི་ཕྱིར་ཁྱེད་རང་ཚོ། དེ་ཡིན་ན་ད་དགྲ་བཅོམ་པ་འཇོག་མ་ཤེས་མཁན་ཆགས་རེད་བ། དགྲ་བཅོམ་པ་འཇོག་མ་ཤེས་ན་ད། འདི་བསྟན་པའི་རྩ་བ་དེ་འཇོག་མ་ཤེས་རེད་ཟེར་བ། སངས་རྒྱས་ཀྱི་བསྟན་པའི་རྩ་བ་འདྲ་པོ་དེ་འཇོག་མ་ཤེས་རེད། ནི། དོན་དམ་པའི་དགེ་སློང་དགྲ་བཅོམ་པ་དེ་སངས་རྒྱས་ཀྱི་བསྟན་པའི་རྩ་བ་ཡིན་སྟངས་ག་ཡིན་ན། བྱང་ཆུབ་སེམས་དཔའ་དེ་ཚོ་བསྟན་པའི་རྩ་བ་མ་ཡིན་ཏེ། ག་འདྲ་འདྲ་ཞིག་གོ་དགོས་ནི་རེད་བ། ད་དགྲ་བཅོམ་པ་དེ་ཚོ་གི། སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་གཉིས་པོ་དེ་ཁོ་རང་རྒྱུད་ལ་ལྡན་པའི་སྒོ་ནས་རྒྱུན་འཛིན་བྱེད་ཀྱི་ཡོད་པ་བྱས་རེད་བ། རྒྱུན་འཛིན་བྱེད་ཀྱི་ཡོད་པ་བྱས། ད་ད་ལྟ་ང་ཚོ་སོ་སོའི་སྐྱེ་བོ་གི་དགེ་སློང་དང་། རྒྱུན་ཞུགས་དང་། ད་ལྟ་ལམ་ཞུགས་ཀྱི་ཚོགས་ལམ། ཉན་ཐོས་ཀྱི་ཚོགས་ལམ་ལ་སོགས་པ་དེ་ཚོ་གནས་མཁན་གྱི་གང་ཟག་དེ་ཚོ་དྲངས་ཏེ། མིག་དཔེ་ལྟ་ས་འདྲ་བོ་ཞིག་རེད་བ། ཁོང་དགྲ་བཅོམ་པའི་འབྲས་བུ་ཐོབ་ཚར། ཁོ་ཚོ་ནང་བཞིན་ང་ཡང་ཅིག་ད་ཐོབ་པ་བྱེད་དགོས་ཀྱི་འདུག་ཟེར་བ། ཁོ་ཚད་གཞི་ཅིག་ཡོད་ན་དེ་ནི་ དེ་ལྟ་རྒྱུ་འདུག་བ་རེད་བ། ད་ལྟ་ཡ་འདུག་བ། དེ་འདྲ་དགོངས་པ་བཞེས་ཀྱི་ཡོད་ན་དཔྱད་པ་བྱས་རེད་བ། འདི་རྩོད་པ་གཅིག་བྱས་ཡ་ད། རྩོད་པ་གཅིག་བྱས། དེ་ནི་ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ་ཞེས་གསུངས་པས། ཉོན་མོངས་སྤངས་པས་གྲོལ་ན་ཞེས་པ་ནི་ཕྱོགས་སྔ་མའི་ལུགས་བརྗོད་པ་ཡིན་ལ། ཕྱོགས་སྔ་མའི་ལུགས་བརྗོད་པ་ཡིན་ལ། དེ་ཡི་དོན་ནི་ག་རེ། ཉོན་མོངས་སྤངས་པས་གྲོལ་ན་དེ་ཟེར་དེ་ལ་འགྲེལ་པ་རྒྱག་སྟངས་འདྲ་མི་འདྲ་མང་པོ་བྱུང་ཤག་དེ་ཡི་དོན་ནི་བདེན་པ་མཐོང་བས་གྲོལ་འགྱུར་ཕྱིར་ཞེས་བཤད་པ་བཞིན་དུ། མི་རྟག་སོགས་16་གྱི་ལམ་བསྒོམས་པས་ཉོན་མོངས་སྤངས་ཏེ་གྲོལ་བ་ཐོབ་ན་ཞེས་བཤད་རྒྱུ་ཡིན་ཏེ། སྔོན་མ་ནས་བཤད་པའི་མི་རྟག་སོགས་16་བསྒོམས་པས་མི་རྟག་སོགས་16་གི། མི་རྟག་སོགས་16་རྟོགས་པའི་ལམ་དེ་ཙམ་བསྒོམས་པས་ཨ་ནི་ཉོན་མོངས་ས་བོན་དང་བཅས་པ་སྤང་གི་ཡོད་ན་ཟེར་བ། ཉོན་མོངས་ས་བོན་དང་བཅས་པ་སྤངས་ཏེ་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་ཀྱི་ཡོད་ན། ཞེས་བཤད་རྒྱུ་རེད་ཟེར་ད། ཉོན་མོངས་སྤངས་ཏེ་གྲོལ་བ་ཐོབ་ན་ཞེས་བཤད་རྒྱུ་ཡིན་ཏེ། སྐབས་འདིར་མི་རྟག་སོགས་16་གི་ལམ་ཙམ་གྱིས་ཉོན་མོངས་ལས་གྲོལ་བ་ཐོབ་མི་ཐོབ་ལ་རྩོད་པའི་ཆེད་དང་། དབུ་མ་ཐལ་འགྱུར་བ་དང་། མངོན་པ་ཡི་གྲུབ་མཐའ་སྨྲ་བ་དེ་ཚོས་རྩོད་པ་དེ་རྒྱག་གི་ཡོད་ཟེར་བ། བདེན་པ་མཐོང་བས་ཞེས་སོགས་ཀྱི་རྩོད་པ་ལས་ཤིན་ཏུ་གསལ་བའི་ཕྱིར་རོ། དེས་ན་མི་རྟག་སོགས་16་གི་ལམ་ཙམ་གྱིས་ཉོན་མོངས་ཟད་པར། དེས་ན་མི་རྟག་སོགས་16་གི་ལམ་ཙམ་གྱིས་ཉོན་མོངས་ཟད་པར་ནུས་པ། ཉོན་མོངས་ཟད་པར་ནུས་པ་ཁས་བླངས་ནས། དེ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཡིན་ནོ་ཞེས་འཆད་པ་ནི་འདིའི་དོན་གཏན་མིན་ནོ། ལ། གར་སོང་སོང་། དེ་ནས་མི་རྟག་སོགས་16་གི་ལམ་ཙམ་གྱིས་ཉོན་མོངས་ཟད་པར་ནུས་པ་ཁས་བླངས་ནས། དེ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་ཡིན་ནོ་ཞེས། དེ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་མིན་ནོ་ཞེས་འཆད་པ་ནི་འདིའི་དོན་གཏན་མིན་ནོ། ཡིན་ས་རེད། ད་འདི་གི་ག་རེ་ག་རེ་ག་རེ་འགྲེལ་པ་རྒྱག་དགོས་པ་ཟེར་ན། གཅིག་དེ། དགྲ་བཅོམ་པ་མོའུ་འགལ་བུ་དང་སོར་མོའི་ཕྲེང་བ་ལ་སོགས་པ་དེ་ཚོ། ཉོན་མོངས་ཐམས་ཅད་སྤངས་ཡོད་རེད་བ། ཉོན་མོངས་ཐམས་ཅད་སྤངས་ཡོད་རེད་དེ་སྡུག་བསྔལ་ཐམས་ཅད་ལས་གྲོལ་ཡོད་མ་རེད། རེད་བ། དགྲ་བཅོམ་པ་མོའུ་འགལ་བུ་ཕྱི་རོལ་པ་དེ་ཚོ་མང་པོ་ཅིག་གིས་དེ་རྒྱུག་རྡུང་བྱས་ནས། དྲན་པ་ཐོབ་ཡ་དེ་འདྲ་ཅིག་བྱུང་ཡོད་བ། ད་སོར་མོའི་ཕྲེང་བ་ལས་སྔོན་གྱི་ཁོ་རང་གཉིས་ཀྱི་མི་བསད་བཞག་དེ་ཚོ་གི་སྤུ་གུ་འདྲ་བོ་དང་གཉེན་ཉེ་ཚན་འདྲ་བོ་དེ་ཚོ་གིས་ཁོ་དུ་བ་ཅིག་བསོད་སྙོམས་འགྲོ་བའི་སྐབས་ཅིག་ལ་རྡོ་བརྒྱབ་ནས་རེད་བ། ད་ཁྲག་དེ་ཚོ་མར་བཞག་ནས་དཔེ་སྡུག་བསྔལ་ཞེ་དྲག་བྱུང་རེད་བ། ད་དེ་ལ་སོགས་པ་གང་ཅི། ལྷག་བཅས་དགྲ་བཅོམ་པ་དེ་ཚོ་ལ་འདི་ནི། ཚོར་བ་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཡོད་ཚར་དུས། དེ་ལས་བརྟེན་པའི་ཚོར་བ་ཤེས་ཉིད་དེ་ཡོང་བསྡད་ཀྱི་རེད་བ། ཚོར་བ་ཤེས་ཉིད་དེ་ཡོད་དུས་སྡུག་བསྔལ་ཐམས་ཅད་ལས་གྲོལ་དགོས་ཀྱི་མ་རེད་ཟེར་དེ་འདྲ་གོ་གླེང་ཞིག་བྱུང་འདུག་བ། དེ་ནས། དེའི་ཕྱིར། ག་པར་འགྲོ་སོང་། དེས་སྡུག་བསྔལ་ཐམས་ཅད་ལས་གྲོལ་བ་མིན་ནོ་ཞེས་འཆད་པ་ནི་འདིའི་དོན་གཏན་མིན་ནོ། འདིའི་དོན་གཏན་མིན་ནོ། དེའི་ཕྱིར་ལམ་དེ་ཉན་ཐོས་སྡེ་གཉིས། དེའི་ཕྱིར་ལམ་དེ་ཉན་ཐོས་སྡེ་པ་གཉིས་དང་ཐུན་མོང་བའི་ཉོན་མོངས་སུ་བཞག་པ་རྣམས། སྔར་བཤད་པ་ལྟར་གྱི་ལམ་རྒྱུད་ལ་སྐྱེས་པས་རེ་ཞིག་མངོན་དུ་འགྱུར་བ་མེད་པའི་ཚེ། རེ་ཞིག་མངོན་དུ་འགྱུར་བ་མེད་པའི་ཚེ་ཉོན་མོངས་ཟད་པའི་གྲོལ་བ་ཐོབ་པར་འཇོག་ན། ཉོན་མོངས་མངོན་གྱུར་ཙམ་རེ་ཞིག་སྤངས་པ། རེ་ཞིག་སྤངས་པ་དེ་ཡིས། རེ་ཞིག་སྤངས་པ་དེ་ཡིས་དེ་མ་ཐག་ཏུ་ཟག་པ་ཐམས་ཅད་ཟད་པའི་གྲོལ་བ་ཐོབ་པར་འགྱུར་རོ་ཞེས་འགོག་པ་དགོངས་པ་ཡིན་ནོ། ད་གོ་བ་འདིར་ཅིག་ལེན་དགོས་འདུག་ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ། ད་ཕྱོགས་སྔ་བྱས་ན་ད་ག་རང་ཁོ་ཚོས་འདོད་ལན་འདྲ་ཞིག་རྒྱག་ཏུ་ཁོ་བོ་རོ། ཟག་པ་ཐམས་ཅད། ག་ཡང་ཅི་སྟེ། ཟག་པ་ཐམས་ཅད་ཟད་པའི་གྲོལ་བ་ཐོབ་པ་རེད་ཟེར་བ། ཁོ་རང་ཚོ་མངོན་པ་ནས་བཤད་པའི་མི་རྟག་16་མངོན་སུམ་དུ་རྟོགས་ཏེ་བསྒོམས་ནས་ཨ་ནི་ལམ་དེ་ལ་བརྟེན་ནས་ཉོན་མོངས་ཐམས་ཅད་ས་བོན་དང་བཅས་པ་སྤོང་ནུས་ཀྱི་རེད་ཟེར་ལབ་བསྡད་ཀྱི་རེད་བ། སྤོང་ནུས་ཀྱི་རེད་ཟེར་ད། ད་ཇི་སྲིད་ཁོ་རང་ད་གིན་མཚན་འཛིན་གྱི་ཞེན་པ་ཕྲ་མོ་དེ་གི་གར་ས། སྲེད་དེ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་སྤྱོད་དེ་མེད་ཟེར་གསུངས་པ་ནང་བཞིན་དེ། སྲེད་པ་ཕྲ་མོ་ཅིག་ཁོ་དྲང་གི་ཡོད་པ་ཅིག་མགོ་ཚོས་སོང་ན་རེད་བ། ཡ་ད་དེ་ངས་དེ་སྔར་སྔོན་མ་ནས་བཤད་པའི་མི་རྟག་16་སོ་སོའི་བསམ་བློ་འཁོར་དེ་ཡག་གི་མི་རྟག་16་རྟོགས་པའི་ལམ་དེ་གི་ཨ་ནི་ ཉོན་མོངས་ཐམས་ཅད་ས་བོན་དང་བཅས་པ་སྤངས་པའི་ཐར་པ་ཐོབ་ཀྱི་རེད་ཅེས་བསམ་བསྡད་ཡོད། ད་དེ་ངས་ནོར་བཞག་རོ། ད་དེ་འགྲིག་མི་འདུག་རོ། ད་ད་དུང་ངའི་རྒྱུད་ལ་ཨ་ནི་སྲེད་པ་ཕྲ་མོ་ཅིག་ལྷག་བཞག་སྲེད་པ་དེ་གི་རྐྱེན་སྲེད་པ་དེ་གི་གསོས་བཏབ་ནས་ཡང་བསྐྱར་ང་འཁོར་བ་ལ་འཁོར་ཡ་རེད་བཞག་རོ། ད་ཕ་གི་དགྲ་བཅོམ་པའི་འབྲས་བུ་ཐོབ་མི་འདུག་བསམ་བསམ་འདྲ་བ་ཞིག་ད་རོ། ད་ད་ལྟ་འདི་དགྲ་བཅོམ་པའི་འབྲས་བུ་མ་ཐོབ་མཁན་དེ་འདྲའི་དབུ་མ་རང་རྒྱུད་པ་དང་སེམས་ཙམ་པ་དང་དེ་འདྲའི་ཡོང་གི་རེད་བ། དེ་ཚོ་གིས་ཁོ་སོ་སོ་བློ་ཁ་ནང་དུ་ཤོར་ནས་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་ནས་ཨ་ནི། ཐལ་འགྱུར་ཐུན་མོང་མ་ཡིན་པའི་བདེན་འཛིན་ངོས་བཟུང་རོ། བདེན་འཛིན་ར་འཕྲོད་ནས་ར་འཕྲོད་ནས་ཞེན་པ་དེ་གིས་ཨ་ནི་སྲེད་པ་ཕྲ་མོ་ཅིག་སྐྱེ་བ་དེ་ཅིག་མགོ་ཚོས་སོང་ན། ཡ་ད་ངས་ཁས་ལེན་བྱས་བསྡད་ཀྱི་ལམ་དེ་གི་ཚང་མ་ནོར་འཁྱོག་རེད་ཤག་ཟེར་བ། ད་ཅི་སློབ་དཔོན་ཟླ་བ་གྲགས་པའི་ཡི་གེ་རིགས་གསུམ་ཁ་ཐུག་ད་རིགས་པ་གསུམ་གཏོང་ཡོད་བ། དེ་ཏག་ཏག་དེ་གི་ནང་འགལ་དེ་སོ་སོ་ལ་ཐལ་བ་འགྲོ་བ་དེ་ཟུག་ནས། ལོག་རྟོག་ཀུན་བཏགས་མངོན་གྱུར་བ་ཕར་བསལ་ནས་རེད་བ། ད་མི་རྟག་16་མངོན་སུམ་རྟོགས་པའི་རང་ལམ་སོ་སོའི་གི་འདོད་པ་ལྟར་གྱི་མི་རྟག་16་མངོན་སུམ་རྟོགས་པའི་ལམ་དེ་ལས་ནུས་པ་འདྲ་བོ་དེ་ཕལ་ཆེར་ཕལ་ཆེར་ད་ལྟ་སྲིད་རྩེ་མ་གཏོགས་པའི་བཅོམ་པ་མན་ཆད་ཀྱི་ས་ལས་འདོད་ཆགས་དང་བྲལ་བའི་བྲལ་བྱེད་ཀྱི་ཞི་རགས་རྣམ་ཅན་གྱི་ལམ་ཅིག་ཡོད་རེད་བ། ཕྱི་ནང་ཐུན་མོང་བའི་ཞི་རགས་རྣམ་ཅན་གྱི་ལམ་དང་འདྲ་བོ་འདྲ་བོ་ཆགས་བསྡད་འགྲོ་བ་ཞིག་ད། རེད་བ། ད་དེ་འདྲ་ཅིག་བློར་བཞག་དགོས་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་མ་བཤད་བར་དུ་དེ་པ་ཅིག་འཁོན་བསྡད་ཀྱི་རེད། ད་འདོད་ལན་རྒྱབ་ཀྱི་རེད་བ། འདོད་ལན་རྒྱབ་མདོག་ཁ་པོ་རེད། ག་པར་འགྲོ་སོང་། ཞེས་འགོག་པ་དགོངས་པ་ཡིན་ནོ་ཟེར་བྱས་ཡ་ད། ཡི་གེ་ད་ལྟ་ཚིག་རྐང་གཉིས་དེ་གི། ཉོན་མོངས་སྤངས་པས་གྲོལ་ན་དེ། དེ་མ་ཐག་ཏུ་དེར་འགྱུར་རོ་ཟེར་དེ་གི་རེད་བ། ད་ཚོ་འདི་ཚིག་དེ་གོ་བ་ལེན་ཁག་པོ་རེ་ཆགས་བསྡད་ཀྱི་འདུག་རེད་བ། སྔར་བཤད་པ་ལྟར་གྱི་ལམ་དེ་རྒྱུད་ལ་སྐྱེས་པས། སྔར་བཤད་པ་ལྟར་གྱི་ལམ་དེ་རྒྱུད་ལ་སྐྱེས་པས་ཟེར་དུས་ཙམ་པ་ནི་མངོན་པ་ཉིད་ནས་བཤད་པའི་བདེན་བཞི་མི་རྟག་16་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཡིན་པ། དེ་རྒྱུད་ལ་སྐྱེས་ནས་དེ་གིས་ནི་མངོན་སུམ་དུ་གསར་དུ་མཐོང་བའི་ཚེ་མཐོང་སྤང་ཉོན་མོངས་དེ་གའི་ས་བོན་དང་བཅས་པ་སྤངས། མཐོང་ཟིན་ཡང་ཡང་གོམས་པར་བྱས་པས་སྒོམ་ལམ་སྐོར་དགུ་རྒྱུད་ལ་སྐྱེས་ནས། ད་ལྟ་ཉོན་མོངས་ལྷན་སྐྱེས་དེ་ཚོ་རེད་བ། སྒོམ་སྤང་ཉོན་མོངས་དེ་ཚོ་ས་བོན་དང་བཅས་པ་ཨ་ནི་སྤང་གི་རེད་ཟེར་ལབ་དགོས་རེད་བ་ད། སྤང་ཐུབ་ཀྱི་རེད་ཟེར་ལབ་ཀྱི་རེད་བ། རེ་ཞིག་མངོན་དུ་གྱུར་པ་མེད་པའི་ཚེ། ད་ང་ཚོ་དབུ་མ་ཐལ་འགྱུར་ཕྱོགས་ནས་ཁོ་རང་ཚོ་གི་ལམ་དེ་རྒྱུད་ལ་སྐྱེས་པའི་ས་བོན་དང་བཅས་པ་སྤང་ཟེར་ནས་བསམ་བློ་སྤང་གི་རེད་བསམ་ནས་བསམ་བློ་འཁོར་ཡོད་རེད་དེ། ཕྱོགས་སྔ་གིས་ད་ཞིབ་ཚགས་པོ་དཔྱད་པ་བྱས་ཡོང་དུས་རེ་ཞིག་མངོན་དུ་གྱུར་པ་མེད་པ་བྱས་པ་རེད་རོ། དངོས་གནས་ཚུལ་སྐད་ཆ་རེད་ད་རོ། ཁས་ལེན་སྐད་ཆ་མ་ཡིན་པ་བྱས། རེ་ཞིག་མངོན་དུ་གྱུར་པ་མེད་པའི་ཚེ། ཨ་ནི་ཉོན་མོངས་ཟད་པའི་གྲོལ་བ་ཐོབ་པར་འཇོག་ན་རོ། དེ་ཙམ་གྱིས། རེ་ཞིག་མངོན་གྱུར་པ་སྤངས་པ་དེ་ཙམ་གྱིས། ཨ་ནི་ཉོན་མོངས་ཟད་པའི་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པ་དེ་འཇོག་གི་ཡོད་ན། འཇོག་གི་ཡོད་ན་རོ། ད། དེ་ཉོན་མོངས་མངོན་གྱུར་ཙམ་རེ་ཞིག་སྤངས་པས། རོ། ཉོན་མོངས་མངོན་གྱུར་ཙམ་རེ་ཞིག་སྤངས་པ་དེ་ཙམ་གྱིས། དེས་དེ་མ་ཐག་ཏུ་ཟག་པ་ཐམས་ཅད་ཟད་པའི་གྲོལ་བ་ཐོབ་པར་འགྱུར་རོ། དེ་ནས་ཁོ་ཚོ་གིས་ད་ང་ཚོ་ཐེག་ཆེན་བྱས་པ་ཡིན་ན་ཁོ་རང་ཚོ་ས་བརྒྱད་པ་ཐོན་ནས་བདེན་འཛིན་མངོན་གྱུར་བ་སྐྱེ་གོ་སྐབས་བཅོམ་ཟེར་གི་རེད་བ། ད་མི་གའི་ཉན་ཐོས་དང་རང་རྒྱལ་དེ་ཚོ་ལས་ཉོན་མོངས་མངོན་གྱུར་བ་སྐྱེ་གོ་སྐབས་དེ་ག་དུས་བཅོམ་གི་ཡོད་ན་རེད་བ། སྒོམ་ལམ་ག་བ་ནས་བཅོམ་གི་ཡོད་ན། སྒོམ་ལམ་སྐོར་བརྒྱད་པ་དེ་བ་ནས་བཅོམ་གི་ཡོད་ན་མེད་ན་ལྟ་རྒྱུ་ཡོད་རེད་བ་ད། རེད་བ། ད་གང་ཞིག་ཉོན་མོངས་རེ་ཞིག་མངོན་གྱུར་བ་སྤངས་པ་དེ་ཙམ་གྱིས་ཟག་པ་ཐམས་ཅད་ཟད་པའི། ཟག་པ་ཐམས་ཅད་ཟད་པའི། དེ་ནས་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པ་འགྱུར་འགྲོ་གི་རེད་ཟེར་བ། དེ་ཁོ་རང་ཚོ་འདི་འདྲ་ཅིག་ཁས་ལེན་ཡོད་ཆོག་གི་རེད་བ། ཉོན་མོངས་མངོན་གྱུར་བ་སྤངས། ས་པ་མ་སྤངས་ཟེར་སྐད་ཆ་ཞིག་ཁས་ལེན་གྱི་ཡོད་རེད་བ། འོ་དེ་གཉིས་མཚུངས་པ་འགྲིག་གི་ཡོད་མེད་འགྲོ། གཞན་དེ་མ་ཡིན་ན་དེ་བསྒྲུབ་བྱ་སྒྲུབ་བྱེད་སྒྲ་ཅིག་དེ་གཉིས་ག་རེ་ཟ། སྔ་ཕྱི་གཉིས་དེ་གཅིག་པ་རེ་ཆགས་ཡོང་གི་འདུག་བ། རེད་བ། རེ་ཞིག་ཉོན་མོངས་མངོན་དུ་གྱུར་པ་མེད་པའི་ཚེ། ཉོན་མོངས་ཟད་པའི་གྲོལ་བ་ཐོབ་པར་འཇོག་ན། ཉོན་མོངས་མངོན་གྱུར་ཙམ་རེ་ཞིག་སྤངས་པ། རེ་ཞིག་སྤངས་པ་དེ་ཡི་དེ་མ་ཐག་ཏུ་ཟག་པ་དགྲ་བཅོམ་པའི་འབྲས་བུ་ཐོབ་པར་འགྱུར་རོ་ཟེར་ཞིང་། དཔེ་ཅིག་བཀོད་ཀྱི་ཡོད་ཨེ་ཡིན་རེད་བ། ཁྱེད་རང་ཚོས་དེ་འཇོག་གི་མ་རེད་ཟེར་བ། ཉོན་མོངས་རེ་ཞིག་མངོན་གྱུར་ སྤངས་པ་དེ། མངོན་གྱུར་ཙམ་རེ་ཞིག་སྤངས་པ་དེ་ཙམ་གྱིས་དེ་མ་ཐག་ཏུ་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པ་འཇོག་གི་མ་རེད་ཟེར་ཁྱེད་རང་ཚོ་རོ། དེ་འཇོག་དེ་འདྲ་ཞིག་ཆགས་འགྲོ་གི་རེད་ད། ཞེས་འགོག་པ་དགོངས་པ་ཡིན་ནོ། དེ་འདོད་པར་མི་ནུས་པ་ནི། དེ་འདོད་པར་མི་ནུས་པ་ནི་ག་རེ། དེ་ལ་ཁྱོད་རང་ཚོ་འདོད་ལན་རྒྱབ་ཐུབ་ཀྱི་མ་རེད། རེད་བ། ཐལ་འགྱུར་དེ་གི་རྩ་བ་ལ་འདོད་ལན་རྒྱབ་ཐུབ་ཀྱི་མ་རེད། དེ་ནས། དེ་ནས། ད་ང་ཚོ་ཚུར་འདི་ཐལ་འགྱུར་འདྲ་པོ་ཞིག་བཟོས་ན། ཐལ་འགྱུར་འདྲ་པོ་ཞིག་བཟོས་ན། ད་ང་ཚོ་ཆོས་ཅན་དམིགས་བསལ་མེད་པ་ཐམས་ཅད་ལ་ཤེས་བྱ་གསུངས་ཟེར་ན་ཅི་རེད་བ། ཤེས་བྱ་ཆོས་ཅན། ཉོན་མོངས་མངོན་གྱུར་རེ་ཞིག་སྤངས་པ། ཉོན་མོངས་མངོན་གྱུར་རེ་ཞིག་སྤངས་པ་དེ་ཡི་དེ་མ་ཐག་ཏུ་ཟག་པ་ཐམས་ཅད་ཟད་པའི་གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པར་ཐལ་ཟེར་བ། གྲོལ་བ་དགྲ་བཅོམ་པའི་འབྲས་བུ་ཐོབ་པར་ཐལ། སྔར་བཤད་པའི་ལམ་རྒྱུད་ལ་སྐྱེས་པའི་རེ་ཞིག་ཉོན་མོངས་མངོན་དུ་གྱུར་པ་མེད་པའི་ཚེ། ཉོན་མོངས་ཟད་པའི་གྲོལ་བ་ཐོབ་པར་འཇོག་པའི་ཕྱིར་ཟེར་བ། ཁྱོད་རང་ཚོ་ཉོན་མོངས་ཟད་པའི་གྲོལ་བ་ཐོབ་པར་འཇོག་ཡ་གི་ཚད་འདྲ་པོ་དེ་དེ་འདྲ་ཅིག་མ་གཏོགས་མི་འདུག་བ་ཟེར་ཁྱོད་རང་ཚོ་ར། རེད་བ། ད་དེ་ཐལ་འགྱུར་དེ་ཕེབས་ཡོང་དུས། དེ་ལ་ཡ་ཨ་ནི་འདོད་ལན་རྒྱབ་ཐུབ་ཀྱི་མ་རེད་ཟེར་བ། དེ་འདོད་པར་མི་ནུས་ཏེ། འོ་དེ། ཉོན་མོངས་མེད་ཀྱང་དེ་དག་ལ་ལས་ཀྱི་ནུས་པ་མཐོང་བ་ཡིན་ཞེས། ཉོན་མོངས་མངོན་གྱུར་རེ་ཞིག་མེད་ཀྱང་། ལས་ཀྱི་དབང་གིས་ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མཐོང་བས་སོ་ཞེས་པས་བསྟན་ཏོ། ད་འདི་གི་ལས་དབང་གིས་ཡང་སྲིད་ཕྱི་མ་འཕེན་པའི་ནུས། ད་ལྟ་ཁྱེད་རང་ཚོ་འདོད་པ་ལྟར་གྱི་དགྲ་བཅོམ་པའི་རྒྱུད་ཀྱི་འཕེན་བྱེད་ཀྱི་ལས་དེ་འདྲ་ཡོད་པ་བྱས། འཕེན་བྱེད་ཀྱི་ལས་དེ་ཚོ་ད་དུང་མ་ངེས་པ་ཆགས་མི་འདུག་མ་ངེས་པ་ཆགས་མི་འདུག་ལས་དེ་ཚོ་གི་དབང་གིས་ཡང་སྲིད་ཕྱི་མ་འཕེན་པའི་ནུས་པ་ལྷག་བསྡད་ཤག་ཟེར་བ། གང་ཡིན་ཟེར་ན། དེ་ལས་གསོས་བཏབ་བྱེད་ཀྱི་གྲོགས་སྲེད་པ་ལྷག་བསྡད་དེ་བྱས་པ་རེད་བ། སྲེད་དེ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཟེར་བ། སྲེད་ལེན་ལྷག་བསྡད་ཡ་དེ་གིས་ནི་སྲེད་པ་དང་ལེན་པ་གི་ཁོ་གསོས་བཏབ་ཡོང་གི་ཡོད་དུས། ཡང་སྲིད་འགྲོ་ཡོང་གི་རེད་བ་ཟེར་ད། རེད་བ། སྲེད་པས་སྲེད་ལས་རྣམ་བརྒལ་བའི། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། རེད་བ། རྣམ་འགྲེལ་ལུང་ཡོད་པ། འོ་དེ། ད་ཇི་སྲིད་སྲེད་པ་སྤངས་པ། ཇི་སྲིད་སྲེད་པ་མ་སྤངས་པ་དེ་སྲིད་དུ། འདི་ཆགས་དེ་ད་ག་རེ། ཨ་ནི། སྲེད་པ་དེ་གིས་གསོས་བཏབ་ནས། དེ་ག་རེ་ཟ། བདེ་འགྲོ་ངན་འགྲོ་འཕེན་བྱེད་ཀྱི་ལས་ག་རེ་ལྷག་བསྡད་ཡོད་ན། ད་ག་པར་ཡིན་ན་སྐྱེ་སྲིད་པ་རེད་བ། ངན་སོང་ལ་སྐྱེ་སྲིད་པ་རེད་རོ། ཡང་སྲིད་ཕྱི་མ་ངན་སོང་ལ་འཕེན་སྲིད་པ་རེད་རོ། ཡང་སྲིད་ཕྱི་མ་བདེ་འགྲོ་དེ་འདྲ་ལྷ་དང་མིའི་འགྲོ་བ་ལ་འཕེན་སྲིད་ཀྱི་རེད་ཟེར་ད་དེ་རེད། ད་ཡང་སྲིད་ང་ཚོ་ཡང་སྲིད་པ་ལེན་པ་ག་རེ་ཟ། སྐྱེ་འཆི་མགོ་ནས་བྱེད་མི་དགོས་ཡ་དེ། སྐྱེས་བུ་འབྲིང་གི་དམིགས་ཡུལ་གཙོ་བོ་ཡིན་དུས། དེ་གི་སྐྱེས་བུ་འབྲིང་གི་ཁོ་རང་དེ་དམིགས་པ་གཏད་སོ་གཙོ་བོ་འགྲོ་བ་དེ་ད། ཁོ་སྲེད་པ་སྤང་ཡ་གི། སྲེད་པ་སྤང་ཡ་གི་ཐབས་ཤེས་དེ་བྱེད་དགོས་ཀྱི་ཡོད་དོ། ད་སྲེད་པ་སྤང་ཡ་གི་ཐབས་ཤེས་ལས་དེ་རྒྱབ་ལོགས་དེ་ལས་བདག་འཛིན་མ་སྤངས་ན་སྲེད་པ་སྤང་མ་ཐུབ་ཡ་ཅིག་རེད་བ། ངར་འཛིན་དེ་མ་སྤངས་ན། ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་དེ་མ་སྤངས་ན། འདི་ཡོད་པ་དེ་སྲིད་དུ་ནི། བདག་ལ་ཆགས་པའི་བདག་ཆགས་དྲངས་ལྡན་གྱི་ཕྱིར་རོ། བདག་ལ་ཆགས་པའི་བདག་ཆགས་ཡོད་པ་དེ་སྲིད་དུ་བདག་གི་བ་ལ་ཞེན་པའི་ཞེན་པ་སླེབས་ལྡན་གྱི་ཕྱིར་སྲེད་པ་སླེབས་ལྡན་གྱི་ཕྱིར་རོ། འོ་དེ་འདྲ་བ་ཞིག་རེད་འདུག་བ། ད་དེ་གི་ད་ཤུགས་ལས་ནི། ང་ཚོ་ག་ཡིན་གོ། འདི་མངོན་པ་ཁོ་རང་ཚོ་གི་ཁས་ལེན་གོ་རེད། འགྲེལ་བཤད་དོན་གསལ་ལས་ག་རེ་ཟ། དགྲ་བཅོམ་པ་དག་ལ་ཡང་སྔོན་སོ་སོ་སྐྱེ་བོའི་གནས་སྐབས་སུ་བསགས་པའི་ལས། མི་དགེ་བ། ལས་དགེ་བའམ་མི་དགེ་བ་མ་ངེས་པ་དག་ནི་མེད་པ་མིན་མོད་ཀྱི་ཟེར་བ། ཨ་ནི། ཕྲ་རྒྱས་སྤངས་པའི་ཕྱིར་རེད་བ། ཕྲ་རྒྱས་སྤངས་པའི་ཕྱིར། དེ་དག་གིས་སྲིད་པ་མངོན་པར་འགྲུབ་པར་བྱེད་མི་ནུས་སོ། རེད་བ། འདི་རྟགས་དེ་ལ་ནི་སྲེད་པས་སྲེད་ལས་རྣམ་བརྒལ་བའི་རྣམ་འགྲེལ་ལས་སྲེད་པས་སྲེད་ལས་རྣམ་བརྒལ་བའི་ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ་ཟེར་འདི་དྲངས་ཤོར་བ། ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མཐོང་བས་སོ་ཞེས་པས་བསྟན་ནོ། བསྟན་ནོ། དེ་ནས། བསྟན་ནོ་བསྟན་ནོ་བསྟན་ནོ། གཞུང་དེ་ན་ནི་དེ་ལྟར་ཤེས་དགོས་ཀྱི། དེ་ལྟར་ཤེས་དགོས་ཀྱི། འགྲེལ་པ་འགའ་ཞིག་འགྲེལ་པ་འགའ་ཞིག་དང་བོད་རྣམས་ཟེར་གྱི་འདུག་ད་བོད་ཀྱི་མཁས་པ་དེ་ཚོར་ཟེར་དགོས་ས་རེད། འགྲེལ་པ་འགའ་ཞིག་དང་སྤྱོད་འཇུག་གི་འགྲེལ་པ་འགའ་ཞིག་ཡོད་རེད་བ། སྤྱོད་འཇུག་གི་འགྲེལ་པ་འགའ་ཞིག་དང་བོད་རྣམས་ཀྱིས། ཉོན་མོངས་མེད་ཀྱང་མོའུ་འགལ་གྱི་བུ་དང་འཕགས་པ་སོར་ཕྲེང་ཅན་ལ་སོགས་པ་ལ། སྔོན་སོ་སྐྱེའི་དུས་སུ་བསགས་པའི་ལས་ཀྱི་འབྲས་བུའི་སྡུག་བསྔལ་འབྱིན་པ་མཐོང་བས། དེ་ལྟ་ད་འགྲིག་གི་མི་འདུག་སྡུག་བསྔལ་འབྱིན་པ་མཐོང་བས་དེ་མ་ཐག་ཏུ་གྲོལ་བ་མ་ཡིན་ནོ་ཞེས་པ་ལྟར་མི་བྱ་སྟེ། འདི་ནི་ཚེ་འདིའི་སྡུག་བསྔལ་སྐྱེད་པའི་ནུས་པ་མིན་གྱི། ལས་ཀྱི་ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མི་ལྡོག་པས་གྲོལ་བ་མེད་དོ། རེད་བ། ད་ང་ཚོ་འཁོར་བ་ལས་འཁོར་བ་ལས་འཁོར་བ་ལས་གྲོལ་འཁོར་བ་ལས་གྲོལ་ཟེར་ཡ་དེ། ག་རེ་ཟ། ཡང་སྲིད་ལེན་མི་དགོས་པ་ཅིག་བྱུང་བ་ཡིན་ན་འཁོར་བ་ལས་གྲོལ་འགྲོ་རེད་བ་ད། རེད་བ། ག་རེ་ཟ། བདག་རབ་ཏུ་བྱུང་བའི་བྱ་བ་བྱས་སོ། སྲིད་པ་འདི་ལས་གཞན་མི་ཤེས་སོ་ཟེར་བ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཐོབ་སོང་ན་དེ་ནི་ད་འཁོར་བ་ལས་གྲོལ་འགྲོ་རེད་བ་ཡ། དེ་མ་གཏོགས་ད་ལྟ་འདི་སྐད་ཆ་མ་རེད། ཁོ་ཚེ་འདི་ད་ལྟ་མོའུ་འགལ་བུ་དང་། དེ་ནས་འཕགས་པ་སོར་ཕྲེང་ཅན་ལ་སོགས་པ་དེ་ཚོ་དྲངས་ཏེ། ཚེ་ད་ག་རང་ལས་ད་ཅིག་སྐུ་མཉེས་པོ་དེ་འདྲ་བྱུང་ཡོད་རེད་བ། འོ་དེ། སྔོན་གྱི་ལས་ཀྱི་ལྷག་མ་དེ་འདྲའི་ཁོ་རྣམ་སྨིན་དེ་འདྲའི་སྡུག་པོ་མྱོང་དགོས་ཡ་དེ་འདྲ་བྱུང་ཡོད་རེད་བ། དེ་འདྲའི་སྐད་ཆ་རེད་བ། དེ་མ་རེད་ཟེར་ཏེ། འདི་ནི་ཚེ་འདིའི་སྡུག་བསྔལ་སྐྱེད་པའི་ནུས་པ་མིན་གྱི། ལས་ཀྱི་ཡང་སྲིད་ཕྱི་མ་འཕེན་པའི་ནུས་པ་མི་ལྡོག་པས་གྲོལ་བ་མེད་དོ་ཞེས་སྟོན་དགོས་པའི་ཕྱིར་ཏེ། ཚིག་འོག་མ་དེ་ལ་ཡར་སྦྱར་ན་ཧ་གོ་གི་རེད། སྟོང་པ་ཉིད་དང་བྲལ་བའི་སེམས་འགགས་པ་སླར་ཡང་སྐྱེ་འགྱུར་ཏེ། འདུ་ཤེས་མེད་པའི་སྙོམས་འཇུག་བཞིན་ཞེས་གསུངས་ཏེ། ཞེས་གསུངས་ཏེ། དེའི་དོན་སྟོང་པ་ཉིད་ཀྱི་རྟོགས་པ་དང་བྲལ་ན། ལམ་གཞན་བསྒོམས་པས་ཉོན་མོངས་དང་བཅས་པའི་སེམས་རེ་ཞིག་འགགས་ཀྱང་། ཉོན་མོངས་དང་བཅས་པའི་སེམས་རེ་ཞིག་འགགས་ཀྱང་། གཏན་ནས་ལོག་པ་མིན་པས་སླར་ཡང་ཉོན་མོངས་མངོན་གྱུར་དུ་སྐྱེ་བས། ད་ལམ་གཞན་བསྒོམས་པས་ཉོན་མོངས་དང་བཅས་པའི་སེམས་རེ་ཞིག་འགགས་ཀྱང་ཟེར་ཡ་དེ། ཉོན་མོངས་དང་བཅས་པའི་སེམས། ཟག་པ་དང་བཅས་པའི་སེམས་དེ་ཚོ་རེ་ཞིག་འགག་ཡ་དེ་ཡང་མངོན་པ་ན་བཤད་པའི་ཉོན་མོངས་དང་བཅས་པའི་སེམས་འགག་གི་རེད་མ་གཏོགས་རོ། ཕྲ་བའི་ཉོན་མོངས་དང་བཅས་པའི་སེམས་དེ་འགག་ཐུབ་ཀྱི་མ་རེད་བ་ཡང་དེ། གཏན་ནས་ལོག་པ་མིན་པས་སླར་ཡང་ཉོན་མོངས་མངོན་གྱུར་དུ་སྐྱེ་བས། ལས་ཀྱི་དབང་གིས་འཁོར་བར་འཁོར་བ་མི་འཆད་ཅེས་པའི་དོན་ཡིན་པའི་ཕྱིར་རོ། རེད་བ། ལས་དབང་གིས་ནི་འཁོར་བ་མུ་མཐུད་ནས་ད་སོ་སོ་དགྲ་བཅོམ་པ་ཡིན་བསམ་དུ་ཡོད་ན་འདྲ། ཕར་ཕྱོགས་ཀྱིས་དེ་ནི་ཁོ་འཁོར་བ་འཁོར་གི་མ་རེད་བསམ་གྱི་ཡོད་ན་འདྲ་རེད་བ། དོན་དངོས་པོའི་གནས་ཚུལ་ལ་ག་རེ་བྱེད་ཀྱི་རེད་ཟེར་ན། སྔོན་མ་ནང་བཞིན་མུ་མཐུད་ནས་ཡང་སྲིད་ཕྱི་མ་ལེན་ཡོང་གི་རེད། གང་ཡིན་ཟེར་ན། ལས་ནི་ཡོད། ལས་ནི་ཡོད་རེད་ད། རེད་བ། ད་སྲེད་པ་ཕྲ་མོ་དེ་ཡོད་དུས་སྲེད་པ་ཕྲ་མོ་དེ་གིས་གསོས་བཏབ་ནས་ཡང་སྲིད་ལེན་འགྲོ་གི་རེད་ཟེར་ད། འཇིག་ལྟ་ཕྲ་མོ་ཡོད་པ། འཇིག་ལྟ་ཕྲ་མོ་ཡོད་པ་བྱས། འཇིག་ལྟ་ཕྲ་མོ་ཡོད་དུས་འཇིག་ལྟ་ཕྲ་མོ་གིས་བདག་ལ་ཆགས་པའི་བདག་ཆགས་ཀྱིས་དྲངས་བསྡད་ཀྱི་ཡོད་ས་རེད་བ། ད་ད་ལྟ་མི་རྟག་སོགས་16་མངོན་སུམ་རྟོགས་ནས་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་གྱི་དམིགས་རྣམ་བསྐྱངས་ནས། མི་རྟག་སོགས་16་མངོན་སུམ་རྟོགས་ཡིན་ན་ཡང་སོ་སོ་ང་དགྲ་བཅོམ་པའི་འབྲས་བུ་ཐོབ་སོང་སྙམ་པའི་ཚོར་བ་དེ་འདྲའི་བྱུང་ཚར་མཁན་དེ་ཚོ་གིས་འཇིག་ལྟ་ཕྲ་མོ་དེ་ངོས་བཟུང་ཐུབ་ཀྱི་མེད་པ་ཡིན་ན། འཇིག་ལྟ་ཕྲ་མོ་ངོས་བཟུང་ཡང་དཀའ་ལས་ཁག་པོ་ཞེ་དྲག་ཆེ་རེད་ད། རེད་བ། ཁོ་སྒོམ་དངོས་གནས་ད་དཔེ་ཚད་མཐོ་པོ་ར་ཞེ་པོ་ཅིག་ད། རྒྱག་མཁན་དེ་ཚོ་གི་ནི་ད་ལྟ་དེ་ཞེན་པ་དེ་ངོས་བཟུང་ཁག་པོ་དེ་ནི་ག་འདྲ་ཡིན་ན། ཡང་མིན་ན་ཁོ་རང་ཚོ་གྲུབ་མཐའ་འདྲ་པོ་ཅིག་གི་གྲུབ་མཐའ་ནས་ཕར་འཛུལ་ནས་དེ་གི་ནི་བྱས་ནས་ཡིན་ན་ད་རེད་བ། ག་འདྲ་ཡིན་ན། དེ་ནས་ད། ད་ག་པར་འགྲོ་སོང་། ད་མི་དགེ་བར་དུ་ཅིག་འདོན་བྱེད་དགོས་རེད་པས། ཉོན་མོངས་དང་བཅས་པའི་སེམས་རེ་ཞིག་འགགས་པ་འོང་བ་བསྟན་པ་ནི། སྔར་བཤད་པ་དང་ཉོན་མོངས་མངོན་གྱུར་སྤངས་པ་རེ་ཞིག་འོང་བའི་དོན་ནོ། ལས་ཀྱི་ནུས་པ་མཐོང་བ་ཡིན་ཞེས་པའི་ལན་དུ། རེ་ཞིག་ཉེར་ལེན་སྲེད་པ་ནི་མེད་ཅིང་ངེས་པ་ཉིད་ཅེ་ན། ཞེས་ཡང་སྲིད་ལེན་པའི་སྲེད་པ་ག་རེ་ཟ། ཡང་སྲིད་ལེན་པའི་ལས་དེ། ཡང་སྲིད་ལེན་པའི་ ཡང་སྲིད་ལེན་པའི་སྲེད་པ་ལམ་དེས་ཟད་པར་བྱས་པས། འོ་ཡིན་ས་རེད། ཡང་སྲིད་ལེན་པའི་སྲེད་པ་དེ་དེ་ལྟ་བུའི་ལམ་དེ་གིས་ཟད་པར་བྱེད་ཐུབ་ཀྱི་རེད། ལམ་དེས་ཟད་པར་བྱས་པས། ཟད་པར་བྱས་པས། ལས་ཀྱི་དབང་གིས་ཡང་སྲིད་ཕྱི་མ་མི་ལེན་པ་ངེས་པ་ཉིད་དོ་ཞེས་པའི་ལན་དུ། ད་ཁོ་རང་ཚོ་འཇིག་ལྟ་རགས་པ་དེ་སྤངས་ཚར་དུས། གང་ཟག་གི་བདག་འཛིན་འཇིག་ལྟ་རགས་པ་དེ་སྤངས་ཚར་དུས། དེ་གིས་བདག་ལ་ཆགས་པའི་བདག་ཆགས་དེ་སྤངས་བཞག་ཡོད་ཟེར་བ། སྤང་ཐུབ་ཀྱི་རེད་བསམ་འདོད་ཡོད་རེད་བ། ད་བདག་ལ་ཆགས་པའི་བདག་ཆགས་སྤང་ཐུབ་ན་བདག་གི་བ་ལ་ཞེན་པའི་ཞེན་པ་ཡོང་ས་ཁོ་རང་ཡོད་མ་རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། ཨ་ནི་བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ་རེད་བ། བཟོ་བཅོས་ཕྱིར་ན་རང་དབང་མེད་པ་ཡང་། འགྲོ་ལ་སྙིང་རྗེ་མཆོག་གང་དེ་ལ་འདུད། དེ་འདྲ་ཞིག་ཡིན་པ་རེད་བ། གོ་སྟངས་དེ་འདྲ་ཞིག་ཡིན་པ། ད་དེ་གི་ནི་ག་རེ་ཟ། དེ་གི་ལན་ལ་ཡང་ཨ་ནི་སྲེད་དེ་ཉོན་མོངས་ཅན་མིན་ཡང་། ཀུན་རྨོངས་བཞིན་དུ་ཅི་སྟེ་མེད་ཅེས། ཕ་རོལ་པོས་ཀུན་རྨོངས་མི་ཤེས་པ་ལ། སྔོན་མ་ནས་བཤད་པ་ལྟར་གྱི་ཉོན་མོངས་པ་ཡིན་པ་ཞིག་དང་། དེ་མིན་པ་གཉིས་འདོད་པ་བཞིན་དུ། ད་རང་རྒྱུད་པའི་འདོད་པ་ལྟར་གྱི་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དེ་རེད་བ། སྔོན་མ་ནས་བཤད་པ་ལྟར་གྱི་ཀུན་རྨོངས་མ་རིག་པ་མ་ཡིན་པ་དེ་རེད་བ། རེད་བ། གང་ཟག་གི་བདག་འཛིན་མ་རིག་པ་དེ་སྔོན་མ་ནས་བཤད་པའི་ཀུན་རྨོངས་མ་རིག་པ་ཡིན་པ་དེ་བྱས། དེ་མིན་པ་གཉིས་འདོད་པ་བཞིན་དུ་སྲེད་པ་ཡང་སྔོན་མ་ནས་བཤད་པ་ལྟར་གྱི་ཉོན་མོངས་ཅན་ཡིན་པ་གཅིག་དང་། མིན་པ་གཅིག་ཀྱང་སྐྱེ་ཞེས་མི་འདོད་དེ་འདོད་དགོས་བྱེད་ཀྱི་རེད་ཟེར་རོ། འོ་དེ། སྐྱེ་ཞེས་མི་འདོད་དེ་འདོད་དགོས་བྱེད་ཀྱི་རེད། ད་ཁོ་རང་ཚོ་དེ་ཆོས་ཀྱི་བདག་འཛིན་དེ་གིས་སྲེད་པ་དྲང་གི་མ་རེད་ཟེར་ཅིག་ལབ་གི་ཡོད་རེད་བ། དེ་ཁག་པོ་ཡིན་ས་རེད་བ། ཆོས་ཀྱི་བདག་འཛིན་གྱི་དེ་ཆོས་ཀྱི་བདག་འཛིན་ཁོ་རང་ལས་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའི་ཉོན་མོངས་ཀྱི་བྱེད་ལས་མེད། དེ་ཤེས་སྒྲིབ་ཡིན་ཟེར་ལབ་རེད་བ། འོ་ད་དེ་ཁག་པོ་བྱེད་དགོས་ས་རེད། ད་གང་ཟག་གི་བདག་འཛིན། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པར་འཛིན་པའི་གང་ཟག་བདག་འཛིན་དེ་ལས་འདི་གི་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་ཀྱི་རེད། དེ་ཉོན་མོངས་ཡིན་རེད་བ། དེ་གི་ཉོན་མོངས་ལ་བྱེད་ལས་ཡོད་རེད་རེད་བ། དེ་གི་ཆགས་སྡང་དྲང་གི་རེད་ཟེར་བ། དེ་གི་རྩ་བ་བྱས་ནས་ཆགས་སྡང་དྲང་གི་རེད། ཆོས་ཀྱི་བདག་འཛིན་གྱི་གཞི་འདྲ་བོ་ཅིག་བྱས་ནས་གང་ཟག་གི་བདག་འཛིན་སྐྱེ་གི་རེད་དེ། དེ་གི་ཆགས་སྡང་ཁ་ཐུག་ཡ་ཆགས་སྡང་དྲང་གི་མ་རེད་ཟེར་བ། དེ་ས་མཚམས་འདྲ་བོ་ཞིག་བཟོས་འདུག་བ་རེད་བ། དེ་ཁུངས་ཆོད་གི་མེད་ཟེར་ད། ད་དེ་ཁུངས་མི་ཆོད་པ་དེ་དེ་ནས་ཕར་གསུང་གི་འདུག་བ་རེད་བ། དེ་མིན་པ་གཉིས་འདོད་པ་བཞིན་དུ་སྲེད་པ་ཡང་སྔོན་མ་ནས་བཤད་པ་ལྟར་གྱི་ཉོན་མོངས་ཅན་ཡིན་པ་གཅིག་དང་མིན་པ་གཅིག་ཀྱང་སྐྱེ་ཞེས་མི་འདོད་དེ། མི་འདོད་ཞེས་གསུངས་སོ། ཡ་ད་དེ་བཞག་བཞག་ཡིན་པས།